སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ནས་སུད་སི་བརྒྱུད་རྒྱ་གར་རྒྱལ་ས་ལྡི་ལི་ལ་ཞབས་སོར་བདེ་བར་འཁོད་པ། བཀའ་ཟུར་ཀརྨ་ཡེ་ཤེས་ལགས་བཙན་བྱོལ་བོད་མི་གི་ལས་བྱེད་བདམས་ལྷན་ཚོགས་གཙོ་ལ་བསྐོ་གཞག་དང་བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་རྩིས་ཞིབ་སྤྱི་ཁྱབ་པ་ལ་བདམས་ཐོན་བསྐོ་གཞག་བྱུང་འདུག། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སུད་སི་ནང་ཆིབས་བསྒྱུར་གྱིས་བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་མཇལ་བཅར་ཞུ་གནང་མཛད་ཡོད་པ། དེ་རིང་རབ་བྱུང་17བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་7པ་གི་ཚེས་23དང་སྤྱི་ལོ་2024ལོ་ཟླ་8པ་གི་ཚེས་27རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཞབས་སོར་བདེ་བར་འཁོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་2024ཟླ་བ་8པའི་ཚེས་26ཉིན་གྱི་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀ་ཙམ་གྱི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོའི་སྤྱི་ཟླ་6པའི་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་Hospital of Special Surgery ཞེས་དམིགས་བསལ་གཤག་བཅོས་སྨན་ཁང་དུ་སྐུའི་ཞབས་པུས་དངོས་སུ་སྨན་བཅོས་ཆེད་ཆིབས་ཐོན་མཛད་ཡོད་པ་དང་། ཉེ་ལམ་སྤྱི་ཟླ་8པའི་ཚེས་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་བྱང་ཨ་རིའི་བོད་མི་དང་སོག་པོའི་མི་མང་། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་སོགས་ཐུན་མོང་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་UBS Arena ཞེས་པའི་ཚོགས་ཁང་དུ་ཨ་མི་རི་ཀའི་མངའ་སྡེ་30ཙམ་དང་ཁ་ན་ཌ་བཅས་ནས་མི་གྲངས་17000ལྷག་འདུ་འཛོམས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་པ་དང་། ཕྱི་ཚེས་25ཉིན་ཧ་ལན་སི་ཊེ་ཌི་ཡམ་ཚོགས་ཁང་དུ་སུད་སི་བོད་རིགས་མང་ཚོགས་ནས་མཚོན་དོན་བརྟན་བཞུགས་བསྟར་འབུལ་གྱིས། ཕྱི་ཚེས་26ཉིན་གྱི་སྔ་དྲོར་སུད་སི་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་གནམ་ཐང་དུ་དད་ལྡན་མང་ཚོགས་ནས་ལག་ཏུ་དྲི་ཞིམ་མེ་ཏོག་དང་དཀར་བསང་མཇལ་དར་སོགས་བསྣམས་ནས་༸གོང་ས་མཆོག་གི་ཕེབས་བསུར་བཅར་འདུག་ལ། འདི་ག་གསར་འགོད་པས་བོད་མི་ཁག་ཅིག་ལ་ཚོར་བ་ཇི་བྱུང་སྐོར་བཀའ་འདྲི་ཞུས་པར། དེ་རིང་ང་ཚོ་དེ་ལ་རྒྱལ་བ་རིན་པོ་ཆེ་དེ་ལ་ཕ་ནི་ཚོས་སུད་སི་ནས་ཚུར་ཕེབས་རེད་འདུག་བ། དེ་ལྡི་ལི་གནམ་ཐང་ལ། ད་ག་ང་ཚོ་མི་མང་ཚང་མ་དེ་ལ་སྒུག་བསྡད་ཡོད། ཨེམ་ཆི་མི་མང་ཚང་མ་དེ་ལ་སླེབས་ཡོད། ད་ག་ཨ་ནི་ཡང་ཆུ་ཚོད་4ཕྱེད་ཀ་ཡིན་ནི་མ་ཐོན་ཡིན། ད་ད་ལྟ་དེ་ཚང་མ་དེ་ལ་ཨ་ནི་དགའ་སྤྲོའི་ངང་ནས་ཨ་ནི་དེ་ལ་ཚང་མ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་ཕེབས་བསུ་ཆེད་དུ་མི་མང་ཚང་མ་དེར་ཕེབས་ཡོད། དེ་ལྡི་ལི་རྒྱལ་ས་གི་ནང་ལ་ཡང་ད་ལྟ་དེ་གནམ་ཐང་གི་གཡས་གཡོན་ལ་ཡང་ད་ང་ཚོ་འདུག་སེ་བོད་མི་བོད་རིགས་མང་པོ་ཞིག་འདུག་སྐྱབས་མགོན་ཆེ་ཕེབས་བསུ་ཆེད་དུ་སྒུག་བསྡད་ཡོད་རེད། དམིགས་བསལ་གྱི་ད་ལན་གྱི་ཚོར་བ་འདི་ད་གཞན་དང་མ་འདྲ་བ་ཚོར་བ་ཆགས་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་སྨན་བཅོས་ཆེད་དུ་ཨ་རི་ལ་ཆིབས་བསྒྱུར་བསྐྱངས་ནས་སྨན་བཅོས་ཚང་མ་ལེགས་གྲུབ་བྱུང་ནས་བོད་རིགས་དང་རྒྱ་ཆེའི་མི་མང་ཚང་མ་སེམས་པ་དེ་དཔེ་མི་སྲིད་དགའ་པོ་བྱུང་ཡོད་རེད། དེ་ཚང་མ་ད་ཤེས་གསལ་རེད་བ། དེ་མ་ཟད་ད་སྐྱབས་མགོན་ཆེ་དེ་ནས་ཨ་རི་ནས་ཕར་བྱས་ཨ་ནི་སུད་སི་ནས་ཆིབས་བསྒྱུར་བསྐྱངས། སུད་སི་ནས་ད་ད་རིང་དེ་ལྡི་ལི་ལ་འབྱོར་ཡ་དེ་ཨ་ནི་འབྱོར་བ་དེ་ད་ང་ཚོ་དེ་བོད་པ་ཚང་མ་དེ་བོད་རིགས་ཚང་མ་དེ་ཧ་གོ་ཅིག་དེ་འཛོམས་བསྡད་ཡོད་རེད། ཚང་མ་འཛོམས་བསྡད་ཟེར་ད་དུ་ཕེབས་བསུ་ལ་དུ་བང་བསྒྲིགས་ནས་སེར་བང་བསྒྲིགས་ནས་སྒུག་བསྡད་ཡོད་རེད། དེ་ཡིན་དུས་དེ་རིང་གི་ཚོར་བ་དེ་དེ་སྔས་མ་དང་མ་འདྲ་བའི་གི་ཨ་ནི་སེམས་ལ་དགའ་ཚོར་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་ད་དམིགས་བསལ་གྱི་སྐྱབས་མགོན་ཆེ་སྐུའི་ཨ་ནི་སྨན་བཅོས་དེ་ག་ལེགས་གྲུབ་བྱུང་བ་མ་ཟད་སྐུ་གཟུགས་གསལ་ཐང་ཡོད་པ་གི་ཧ་གོ་ད་ཅིག་ང་ཚང་མས་ཧ་གོ་དོན་གསལ་བའི་ཐོག་ནས་ཨ་ནི་ཚང་མ་སེམས་པ་དཔེ་མི་སྲིད་དགའ་བོ་དང་སྐྱིད་པོ་ཞེ་པོ་ཅིག་ཚོར་སྣང་ཅིག་ཡོང་གི་འདུག་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་ད་ད་ལྟ་གོང་ས་མཆོག་ཨ་ནི་ཨ་རི་ལ་པུས་མོ་ཨོ་པ་རེ་ཤན་བྱས་སག་སེ་སི་ཕུལ་ཆགས་བྱས་ཨ་ནི་ཚུར་ཕེབས་དུས་སྒང་ལ་ཨ་ནི་ང་ཚོ་གི་ང་ཚོ་བོད་མི་ཡིན་པ་སོང་ཙང་ང་ཚོ་གི་ག་རེ་བྱེད་ཐུབ་ལབ་ན་ང་ཚོ་ཕེབས་བསུ་ཞུ་ཡ་དང་ང་ཚོ་གུས་བརྩི་ཞུ་ཡ་དང་ད་རང་ཚོ་གི་རེ་སི་པེག་འདི་ང་ཚོ་གི་སྟོན་དགོས་རེད། ཨ་ནི་འདིའི་ཆེད་དུ་ང་ཚོ་སོ་སོ་ཕྲུ་གུ་ཚོ་ལ་འདི་བསླབ་ཐུབ་ན་ཨ་ནི་ང་ཚོ་གི་འདི་དཔེ་ཡག་པོ་རེད་བསམ་གྱི་འདུག་བཟང་པོའི་སྤྱོད་པ། ང་ཚོ་བོད་པ་ཡིན་པ་སོང་ཙང་ཨ་ནི་བོད་པ་ཁོ་རང་གི་གཤིས་ཀ་དང་གོམས་གཤིས་འདི་ཨ་ནི་མི་ཉམས་གོང་འཕེལ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་གཅིག་ད་ག་རང་རེད་བསམ་གྱི་འདུག། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་གཅིག་རིང་རྒྱལ་ས་ལྡི་ལིར་སྐུ་ངལ་གསོ་གནང་མཛད་དེ་ཕྱི་ཚེས་28ཉིན་བཞུགས་སྒར་དུ་ཆིབས་བསྒྱུར་བསྐྱངས་གནང་རྒྱུ་ཡིན་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་འདོད་ནས་སྙན་སྒྲོན་ཞུ་གི་ཡོད། སུད་སི་དང་ཡུ་རོབ་ཏུ་བཅའ་བཞུགས་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་སྦྲགས། ༸གོང་ས་མཆོག་ནས་མི་མང་ཚོ་ལ་ལམ་སྟོན་བཀའ་སློབ་སྩལ་ཡོད་པ། དེ་བཞིན་སྐབས་དེར་འབྲེལ་ཡོད་དབུ་ཁྲིད་དང་སྐུ་མགྲོན་ཚོ་ལ་གཟིགས་ཚུལ་ཇི་ཙམ་ས་གནས་གསར་འགོད་པ་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། དེ་ཡང་སྤྱི་ཟླ་8པའི་ཚེས་25དབྱར་གྱི་རྒྱལ་མོ་མགྲོན་དུ་འགུག་པའི་གནམ་གཤིས་བསིལ་དྲོད་སྙོམས་ཤིང་ཆར་སིམ་སིམ་གྱི་ཁྲོད། སུད་སི་གཙོ་བོར་གྱུར་པའི་ཡོ་རོབ་མངའ་ཁུལ་ནས་བོད་རིགས་གཙོ་བོར་བྱས་པའི་མི་གྲངས་12000ལྷག་ཙམ་སུད་སི་གྲོང་ཁྱེར་ཛུ་རིག་གི་ཚོགས་ཁང་ཆེ་ཤོས་ཧ་ལེ་ཤི་ཀྲན་ཏིའུ་ནང་ལྷན་འཛོམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སླད་བརྟན་བཞུགས་འདེགས་འབུལ་ཞུས་སོང་། བརྟན་བཞུགས་དགྱེས་བཞེས་གནང་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་མང་ཡོངས་ལ་སེམས་པ་བཟང་པོ་བྱེད་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་རིན་ཐང་བྲལ་བའི་བཀའ་སློབ་སྩལ་སོང་། རྒྱལ་བ་རིན་པོ་ཆེ་ལ་དད་མོས་བྱེད་ཡག་གི་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེ་གིས་སེམས་བསྐྱེད་ཟེར་དེ་རྩ་ཆེན་པོ་རེད། སྟོང་ཉིད་ཀྱི་ལྟ་བ་ཟེར་ཡག་སེམས་གལ་ཆེན་པོ་ཆགས་རེད་ཟེར་ནས་རྟག་པར་དེ་བཤད་བསྡད་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚང་མས་དད་མོས་ཞུ་གི་ཡོད། གལ་འགངས་ཆེ་ཤོས་དེ་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་གསུང་གི་བྱིན་རླབས་ཐོབ་པ་དགོས་ཅེས། རྒྱལ་བ་རིན་པོ་ཆེའི་གསུང་གི་བྱིན་རླབས་དེ་ང་རང་ཚོ་སོ་སོས་ཉམས་ལེན་ཡག་པོ་བྱེད་བསམ་པ་ཅིག་མདོར་ན་བྱང་ཆུབ་སེམས་དཔའ་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་བསམ་བློ་བཏང་ནས་སྒོམ་ཡག་དེ་གལ་ཆེན་པོ། སེམས་པ་བཟང་ན་ས་དང་ལམ་ཡང་བཟང་ཞེས་གཙོ་བོ་མིའི་སེམས་རྒྱུད་ལ་འགྱུར་བ་གཏང་རྒྱུ་ཡོད་པའི་བོད་ཀྱི་ནང་པའི་ཆོས་འདི་བོད་མིའི་གཅེས་ནོར་ཡིན་ཙང་བོད་མི་རྣམས་ཀྱིས་ནོར་བུའི་ནོར་ཉམས་ཆོད་པའི་སྒོ་ནས་གཅེས་ཉར་སྦྱང་བརྩོན་བྱེད་དགོས་ཅེས་༸གོང་ས་མཆོག་ནས། བྱས་ཙང་ང་རང་ཚོ་བོད་པ་ལ་ཆ་བཞག་ན་ང་ཚོ་བོད་པ་རང་གི་གཅེས་ནོར་ཆགས་ཡོད་རེད། ང་ཚོ་བདག་པོ་རྒྱག་ཡ་གལ་ཆེན་པོ་རེད། ཆོས་ལ་བདག་པོ་རྒྱབ་ཟེར་ཡ་དེ་ཅ་ལག་ལ་སོགས་བདག་པོ་རྒྱག་ཡ་གི་དེ་འདྲ་མ་རེད། ཆོས་ལ་བདག་པོ་རྒྱབ་ཟེར་ཡ་དེ་སོ་སོ་བསམ་བློའི་ནང་ནས་ཆོས་ཀྱི་འགྲོ་སྟངས་དེ་ཅིག་ཏོག་ཙམ་ཤེས་པ་བྱས། ང་ཚོ་བོད་པ་ཨོ་ཞེ་དྲག་ཡག་པོ་རེད་ཤག་ཚང་མས་ཨ་འདི་པོ་ཏོ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱས། སངས་རྒྱས་པའི་ཆོས་ཟེར་དེ་ལྟ་གྲུབ་དང་འབྲེལ་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་སློབ་སྦྱོང་ག་རེ་གང་འཚམ་ཞིག་བྱེད་དགོས་ཡ་ཆགས་རེད་ཤག་དེ་འདྲ་སོང་ཙང་སློབ་སྦྱོང་བྱས་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཀྱི་རེད་ཅེས་ལམ་སྟོན་བཀའ་སློབ་སྩལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་མོའི་གཞུང་ལ་མཉེས་པོ་ཡོད་ཙང་སུད་སི་བོད་རིགས་ཟློས་གར་ཚོགས་པས་ལྷ་མོའི་གཞུང་ནས་བཟོ་སྟོན་ཞུས་ཏེ་རྣམ་ཐར་ཕུལ་སོང་། མཇུག་ཏུ་དམིགས་བསལ་སྐུ་མགྲོན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ནི་ཀོ་ལ་སི་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Speziell für mich, His Holiness zu sehen. Es ist sehr wichtig. Ich denke, er hat viel zu དེ་རིང་གི་ཉིན་འདི་ནི་ངོས་རང་ལ་མཚོན་ན་དམིགས་བསལ་གྱི་ཉིན་ཞིག་ཡིན་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་སེམས་པ་བཟང་པོ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་བ་བརྒྱུད་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་ཅེས་དང་། དེ་བཞིན་གུས་པ་གསར་འགོད་པས་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མཆོག་ལ་ཚོར་བ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Viel bedeutet, seine Heiligkeit wurde vor ངོས་རང་དེ་རིང་འདིར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཇལ་བ་ཙམ་དུ་མ་ཟད་ཁོང་གི་ཞལ་མཇལ་གསུང་ཐོས་སྐལ་པ་བཟང་པོ་བྱུང་། ད་ལྟ་བློ་ཕམ་བྱེད་དགོས་པ་ཞིག་ནི་རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་ཏེ་མི་ལོ་60ལྷག་ཙམ་འགྲོ་གི་ཡོད། དུས་ཡུན་འདིའི་རིང་བོད་ནང་དཀའ་ངལ་སྣ་ཚོགས་བྱུང་ཡོད། དེ་འདྲ་སོང་ཙང་རྒྱ་ནག་གཞུང་ལ་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་འཚེ་བ་མེད་པའི་ལམ་ལ་གཞི་བཅོལ་ཏེ་སེལ་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས་དང་། མཇུག་ཏུ་བརྟན་བཞུགས་གོ་སྒྲིག་གནང་མཁན་ཚོར་ལས་དོན་ལེགས་གྲུབ་བྱུང་མིན་དང་། དེ་བཞིན་ཡོ་རོབ་སྤྱི་འཐུས། ཆོས་ཞུ་བ་མི་མང་བཅས་ལ་དགོངས་ཚུལ་དང་གཟིགས་ཚུལ་བཀའ་འདྲི་ཞུ་གི་ཡིན། ཛུ་རིག་གྲོང་ཁྱེར་གྱི་ཉེ་འདབས་ཡོད་པའི་ཚོགས་ཁང་ཆེན་པོ་འདིའི་ནང་ལ་གོང་ས་མཆོག་ལ་ད་བརྟན་བཞུགས་བསྡུས་བསྡུས་འདྲ་བོ་ཅིག་ད་རྒྱལ་བའི་ཞབས་བརྟན་རྣམ་གཉིས་དང་མཚོན་པའི་དེ་འདྲ་ཅིག་དང་དེ་ནས་གསོལ་འདེབས་མཎྜལ་དང་འབྲེལ་བའི་སྒོ་ནས་མང་ཚོགས་ཀྱི་འབུལ་བ་དང་དེ་ཚོ་ཅིག་ཆ་ཚང་བྱས་ནས་ཆོ་ག་རྒྱས་བསྡུས་ལ་མ་ལྟོས་པའི་ཅིག་བརྟན་བཞུགས་ཀྱི་རྣམ་པ་འདྲ་བོ་དཔེ་ཡག་པོ་བྱུང་སོང་དྲན་སོང་། ལགས་རེད། ཡིན་དང་ཡིན། མི་མང་ཚང་མས་མཐོ་སློབ་ཁང་ང་བྱུང་སོང་གསུང་གནང་གི་འདུག་ལ། ཨ་ནི་ང་རང་ཚོ་གོ་སྒྲིག་བྱེད་མཁན་ཚོ་ཡིན་པའི་ནས་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན། ཡིན་ན་ཡང་མི་མང་མང་པོ་ཅིག་གིས་ད་ཅིག་དངོས་གནས་ཁོ་རང་དགའ་སྣང་ཆེ་ཧང་སང་ཡག་གི་གྲ་སྒྲིག་ཡག་པོ་བྱས་ཤག་ལ། དེ་ཅིག་མི་མང་པོ་ཅིག་གིས་བསྔགས་བརྗོད་ཞུ་གི་འདུག་དེ་ང་རང་དངོས་གནས་ཁོ་རང་སྤོབས་པ་ལྡན་པོ་ཐོག་ནས་ད་འཐུས་མི་ང་ཚོ་སྐབས་19པའི་དེ་འདྲའི་ ང་ཚོ་འཐུས་མི་ཡོངས་ཀྱིས་དངོས་གནས་ཁོ་རང་སྐུ་ལས་གནང་བ་དེ་ལ་ངེད་ཀྱིས་ད་ཐུགས་རྗེ་ཆེ་ཞུ་གི་ཡོད། ངས་བླང་དོར་གྱི་བཀའ་སློབ་ཟབ་ཅིང་རྒྱས་པ་ཞིག་གནང་སོང་། དེ་འདྲ་སོང་ཙང་ང་ཚོ་བོད་པ་ཚང་མ་སེམས་པ་བཟང་པོ་བྱེད། ཨ་ནི་སེམས་པ་བཟང་པོ་བྱེད་བྱས་ཨ་ནི་སྤྱི་པའི་ལས་དོན་ཐོག་ལ་ནི་ཚང་མ་ཕྱར་བ་གྲུ་འདེགས་བོད་ཀྱི་སྐད་དང་ཡི་གེ་ཨ་ནི་བོད་པའི་གི་ལ་རྒྱ་གང་ག་ལ་ད་ཅིག་མུ་མཐུད་ཅིག་འབད་བརྩོན་བྱས་ཐོག་ལ་བཀའ་སློབ་ལམ་བཟང་པོ་ཕེབས་སོང་། དེ་ཐོག་ལ་ང་ཚོ་ཧ་ཅང་གི་དགའ་བོ་བྱུང་སོང་། ཧ་ལས་པའི་སྐལ་བ་བཟང་པོ་བྱུང་སོང་ཨ། འདི་ཡིན་དུས་ད་ང་རང་ཚོའི་ངོས་ནས་ག་རེ་རེད། རྒྱལ་བ་རིན་པོ་ཆེ་ལ་ད་བརྟན་བཞུགས་ཟེར་ནའི་རེད། ཡག་ཤོས་དེ་ང་རང་ཚོ་ཁོང་གི་ད་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ང་རང་ཚོ་གལ་ཆེ་ཤོས་རེད་ཤག་གཙོ་བོ་དེ་ད་ཚེས་25གི་ཉིན་མོ་ལ་ད་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཆོས་འབྲེལ་གནང་བའི་སྐབས་ལ་ང་ཚོ་ད་གཙོ་འགན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་མཚོན་པ་ཡིན་ན་ད་ཅིག་ཁྱོན་བསྡོམས་པའི་གི་ད་ང་ཚོ་ད་ཅིག་སུད་སི་གི་སྐོར་སྲུང་བ་རེད། ད་ག་ནང་བཞིན་ཨ་ནི་ཅིག་ང་རང་ཚོ་ད་ལྟ་དང་བླངས་སྐོར་སྲུང་བ་རེད། ཨ་ནི་དང་ཟུར་རེད། ད་ག་ནང་བཞིན་གི་ད་ཅིག་ཧེ་ལི་སི་ཊེ་ཌི་ཡམ་ཁོ་རང་གི་སྐོར་སྲུང་བསྡོམས་པའི་གི་ད་མི་100ལྷག་འགྲོ་ཅིག་ང་ཚོ་འདུག་གོ་སྒྲིག་ཞུས་ཡོད། གོང་ས་ཡིད་བཞིན་ནོར་བུ་མཆོག་དགུང་གྲངས་འདི་ག་ཙམ་ཅིག་ལ་ཕེབས་དུས་ཙམ་པ་ད་ལྟ་སྐུ་ཡི་ཞབས་པད་སྨན་བཅོས་གནང་བྱས། ཨ་ནི་དེ་ཚོ་ལེགས་གྲུབ་བྱུང་བྱས་བསམ་ཡུལ་ལས་འདས་པ་གི་ཨ་ནི་དགའ་ཚོར་ཆེན་པོ་དང་། ལྷག་པར་དུ་ད་དེ་རིང་ཞལ་མཇལ་གསུང་ཐོས་ཧ་ལས་པ་ད་བྱུང་ཡ་དེ་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་ཞིག་བྱུང་སོང་ལ། ཚོར་བ་དེ་ད་ད་ནམ་རྒྱུན་ནས་གོང་ས་མཆོག་མཇལ་བ་དང་དེ་རིང་མཇལ་བ་དེ་ཚོར་བ་གི་ཧ་ཅང་གི་ད་ག་ལབ་དེ་རིང་ཁོང་ཕར་ཨ་རི་ལ་ཕེབས། པུས་མོ་གཤག་བཅོས་བཏང་། པུས་མོ་གཤག་བཅོས་དེ་ཚགས་ཚུད་པོ་ཆགས། ད་ད་ཕར་རྒྱ་གར་ལ་ཕེབས་འགྲོ་གི་ཡོད་རེད། ཞོགས་ཀས་དེ་ང་རང་ཚོ་ཕེབས་སྐྱེལ་ཕེབས་འདུག་ག་ག་འདྲ་བྱུང་སོང་། ད་རང་ཞོགས་ཀས་ད་འདུག་ས་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་བདེ་ཐང་ངང་ནས་འདུག་ས་ཆིབས་བསྒྱུར་བསྐྱངས་ཐུབ་སོང་ཞུ་ཡ་ཡིན་ལགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་23ཉིན་སུད་སིར་ཞབས་སོར་འཁོད་པ་དང་། ཚེས་24ཉིན་སྐུ་ངལ་གསོས་ཏེ་ལྷོད་བཞུགས་མཛད། ཚེས་25ཉིན་སུད་སི་གཙོས་ཡུ་རོབ་མངའ་ཁུལ་ནས་མི་གྲངས་72000ལྷག་ཙམ་ལྷན་འཛོམས་ཀྱིས་བརྟན་བཞུགས་འབུལ་གནང་མཛད་པ་དགྱེས་བཞེས་མཛད་པའི་རྗེས། མི་མང་ཚོར་མ་ཎི་འཇམ་དབྱངས་ཀྱི་བསྟོད་པ། མེ་ཚང་གུ་རུ་བཅས་ཀྱི་བཀའ་ལུང་མཛད། མི་མང་རྣམས་ནས་ཀྱང་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་ཞུས་པ་དང་ཆབས་ཅིག་གཞས་དང་ཞབས་བྲོ་འཁྲབ། ཚེས་26གི་ཞོགས་པའི་ཆུ་ཚོད་6པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་དམིགས་བསལ་ཆེད་གཏོང་གནམ་གྲུར་བཞུགས་ཏེ་མཁའ་ལམ་བརྒྱུད་རྒྱ་གར་ལ་ཆིབས་ཀྱི་ཞལ་ལ་བསྒྱུར་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སི་གཙོས་པའི་ཡོ་རོབ་ཁུལ་གྱི་བོད་མི་རྣམས་ལ་གསུང་ཆོས་དང་བཀའ་སློབ་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སུད་སི་ནང་ཆིབས་བསྒྱུར་གྱིས་བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་མཇལ་བཅར་ཞུས་གནང་མཛད་པ་རེད། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འདས་པའི་ལོ་ངོ་བདུན་ཙམ་གྱི་རིང་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་བཞུགས་ཏེ་འགྲོ་དོན་གྱི་མཛད་འཕྲིན་སྐྱོང་བཞིན་པ་དང་མཚུངས། ད་ལན་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གི་ཞབས་པུས་སྨན་བཅོས་སླད་ཨ་མི་རི་ཀ་ལ་ཆིབས་བསྒྱུར་གྱིས་སྨན་བཅོས་ལེགས་པར་གྲུབ་སྟེ་ཕྱིར་ཡུ་རོབ་སུད་སི་རྒྱལ་ཁབ་ཀྱི་ནང་ཆིབས་བསྒྱུར་གནང་སྐབས། སྤྱི་ཟླ་8པ་གི་ཚེས་25ཉིན་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཆེད་དུ་སུད་སི་ནང་ཕེབས་ནས་གྲོང་ཁྱེར་ཛུ་རིག་གི་ཧིལ་ཊོན་གསོལ་མགྲོན་ཁང་དུ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་གནང་མཛད་ཡོད་ཅིང་། མཇལ་བཅར་སྐབས་ཀྱི་སྐུ་པར་༸གོང་ས་མཆོག་གི་སྐུ་སྒེར་དྲ་ལམ་དང་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་དྲ་ལམ་བཅས་སུ་སྤེལ་བ་ནས་ཕྱི་ནང་གི་བོད་མི་ཧ་ཅང་མང་པོ་དགའ་དད་སྤྲོ་གསུམ་གྱིས་དགའ་བཀུར་གྱི་རྣམ་འགྱུར་ཧ་ཅང་ཤུགས་ཆེ་དྲ་ལམ་དུ་བསྟན་ཡོད་པ་རེད་འདུག་བཀའ་ཟུར་ཀརྨ་ཡེ་ཤེས་ལགས་བཙན་བྱོལ་བོད་མི་གི་ལས་བྱེད་གདམ་ལྷན་ཚོགས་གཙོ་ལ་བདམས་ཐོན་བསྐོ་གཞག་བྱུང་འདུག་པ་དང་། དེ་བཞིན་བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་རྩིས་བཤེར་སྤྱི་ཁྱབ་པ་ལ་བདམས་ཐོན་བསྐོ་གཞག་བྱུང་འདུག་སྤྱི་ཟླ་8པ་གི་ཚེས་26ཉིན་སྐབས་17པ་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་162པ་གི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་བཀའ་ཟུར་ཀརྨ་ཡེ་ཤེས་ལགས་བཙན་བྱོལ་བོད་མི་གི་ལས་བྱེད་གདམ་བསྐོ་ལྷན་ཁང་གི་ཚོགས་གཙོ་ལ་བདམས་ཐོན་གྱིས་བསྐོ་གཞག་བྱུང་བ་དང་། དེ་བཞིན་བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་རྩིས་བཤེར་སྤྱི་ཁྱབ་པ་ལ་བདམས་ཐོན་གྱིས་བསྐོ་གཞག་བྱུང་བ་གི་གསལ་བསྒྲགས་གནང་འདུག་བཙན་བྱོལ་བོད་མི་གི་ལས་བྱེད་གདམ་ལྷན་གྱི་ཚོགས་གཙོ་ལ་བསྐོ་གཞག་བྱུང་བ་བཀའ་ཟུར་ཀརྨ་ཡེ་ཤེས་ལགས་ནི་སྤྱི་ལོ་2003ནས་སྤྱི་ལོ་2011བར་ལོ་ངོ་8ལྷག་རིང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་གནང་བ་དང་། སྤྱི་འཐུས་སྐབས་14པ་དང་སྤྱི་འཐུས་སྐབས་15པ་བཅས་སོ་སོ་དབུས་གཙང་སྤྱི་འཐུས་སུ་འོས་འདེམས་དང་། སྤྱི་ལོ་2016ལོ་ནས་སྤྱི་ལོ་2021བར་ལོ་ངོ་ལྔ་གི་རིང་དཔལ་འབྱོར་བཀའ་བློན་གྱི་ལས་ཁུར་བཅས་ཞུས་པ་རེད་འདུག་རྩིས་བཤེར་སྤྱི་ཁྱབ་ པར་བདམས་ཐོན་བསྐོ་གཞག་ཚང་བའི་བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་ཀྱིས་སྤྱི་ལོ་1991་ནས་སྤྱི་ལོ་1996་བར་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ནས་རྩིས་པ་དང་ལས་ཁུངས་དོ་དམ་པ་གི་ལས་ཁུར་ཞུས་འདུག་པ་དང་། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་འགན་འཛིན་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་རྩིས་དཔོན་གྱི་ལས་ཁུར་ཞུས་པ། བོད་གཞུང་ནང་སྲིད་ལྷན་ཁུངས་ཀྱི་བཀའ་དགོངས་བཞིན་ཆོད་གན་ཐོག་རྩིས་དཔོན་གྱི་ལས་ཁུར་ཞུས་པ། སྤྱི་ལོ་2014་ལོ་ནས་བཟུང་བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལས་ཁུར་ཞུ་མུས་བཅས་ཡིན་འདུག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གསུང་རྩོམ་སྣ་ཚོགས་པོད་140་ལྷག་ལྗགས་རྩོམ་གྲུབ་པ་ལ་རྒྱལ་སྤྱི་གི་ཕན་རྩོམ་པ་པོ་མཐུན་ཚོགས་དབུ་ས་གཉིས་ནས་རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་ཤིག་ཕུལ་འདུག་གནས་ཚུལ་འདི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་བཙན་བྱོལ་དུ་བཙུགས་ཏེ་མི་ལོ་ཧྲིལ་བོ་25་འཁོར་བ་གི་དུས་དྲན་མཛད་སྒོ་དེ། སྤྱི་ཟླ་8་པ་གི་ཚེས་པ་24་གི་ཉི་མ་བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་གནང་བ་གི་སྟེང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་པ་ནས་བཟུང་། བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བསྐྱར་གསོ་གི་སླད་དུ་མཛད་རྗེས་བཀའ་དྲིན་རྒྱ་ཆེ་བསྐྱངས་པ་མ་ཟད། ལྷག་པར་གསུང་རྩོམ་སྣ་ཚོགས་པོ་ཏི་140་ལྷག་ལྗགས་རྩོམ་གྲུབ་ཡོད་པ་སོགས་ལ་བཀའ་དྲིན་རྗེས་དྲན་མཚོན་པར། རྒྱལ་སྤྱིའི་ཕན་རྩོམ་པ་པོའི་མཐུན་ཚོགས་དང་ཡན་ལག་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་གཉིས་མཉམ་རུབ་ཀྱི་ཐོག་ནས། རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་ཤིག་ཕུལ་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གཉིས་ཀ་གི་ཕྱག་ནས། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་འབུལ་ལམ་ཞུས་རྗེས། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་ཁོང་གི་གསུང་རྩོམ་སྣ་ཁ་མང་བོ་ཟིག་ཡོད་པ་དེས། བོད་ཕྱི་ནང་གཉིས་ཀར་ཕན་ཐོགས་བྱུང་བར་ཆེ་མཐོང་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་འབྲེལ། ཁོང་གི་རྩོམ་ཡིག་བོད་ནང་པར་བརྒྱབ་པར་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། སློབ་དེབ་ཁག་བོད་ནང་བཀྲམ་མི་ཆོག་པ་གི་བཙན་བཀའ་བཏང་བ། དཔར་སྐྲུན་ཁང་དུ་དངུལ་བཏང་བ་གཞུང་བཞེས་ཀྱི་དཀའ་ངལ་འཕྲད་པ་སོགས་གསལ་སྟོན་གནང་གི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ངས་རྩོམ་ཡིག་དེ་བྲིས་པ་ལ་བརྟེན་ནས་དཀའ་ངལ་ག་རེ་འཕྲད་ཡོད། དེ་ཡང་ཕྲན་བུ་ཅིག་ཞུ་སྙིང་འདོད་སོང་། ངས་རྩོམ་ཡིག་པར་བརྒྱབ་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ངས་རྩོམ་པའི་སློབ་དེབ་དེ་གི་དེ་བོད་ནང་ལ་པར་སྐྲུན་བྱེད་མི་ཆོག་པ་གི་བཙན་བཀའ་བཏང་། ཨ་ནི་པར་སྐྲུན་བྱེད་ཡས་ཀྱི་དངུལ་པར་ཁང་ལ་སྤྲད་བཞག་དེ་གི་དེ་གཞུང་བཞེས་བཏང་བ་ལ་སོགས་པ། དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་མྱོང་བ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་ནང་དེང་སང་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བ་གི་སྲིད་བྱུས་འཛིན་བཞིན་པ་གི་སྐབས་འདིར། བོད་ཡིག་སྲུང་སྐྱོབ་ཀྱི་ཐད་དུ་བཙན་བྱོལ་བོད་མི་ཚོས་འགན་ཆེ་ཙམ་བཞེས་དགོས་པ་དང་། ཀིརྟི་རིན་པོ་ཆེ་མཆོག་གིས་བརྗོད་གཞི་སྣ་ཚོགས་ཀྱི་སྟེང་། དེབ་149་བྲིས་ཏེ་སྐུ་ལས་ཆེན་པོ་བསྐྱོན་ཡོད་པ་གི་སྐོར་སོགས་གདེང་འཇོག་གནང་གི་འདུག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ད་ལྟ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ལ་རེད། གྲོས་ཚོགས་ཁག་ལ་རེད། གཞུང་ཁག་ལ་ཡང་བཀའ་སློབ་གནང་བཞག་པའི་དེབ་ཕྱོགས་སྒྲིག་གནང་བཞག་པ་ཡོད་རེད། དེ་ནས་བློ་གསལ་མགུལ་རྒྱན་དེ་ཡིན་པ་བྱས། ད་ལྟ་འཛིན་གྲྭ་དང་པོ་ནས་དགུ་པ་བྱས། ཡང་དེའི་ཡན་འདམ་གྱི་མཐོ་རིམ་ཚོ་ལ་བསླབ་ཡ་དང་། བརྡ་སྤྲོད་ཀྱི་སྐོར་ལ་རེད། བྱུང་རབས་ཀྱི་སྐོར་ལ་རེད། ད་བརྗོད་གཞི་སྣ་ཚོགས་ཤིག་སྒང་ལ་རིན་པོ་ཆེ་གིས་ད་ལྟ་དེབ་149་ཆགས་ཀྱི་ཡོད་པ་ཡིན་ན། དེ་གའི་དེ་བརྗོད་གཞི་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ད་ང་ཚོ་མི་དཀྱུས་མ་ཅིག་མི་ཚེ་གཅིག་ནང་དེབ་གཅིག་བྲིས་ལབ་དགོས་ནས། ཨ་ནི་ཤོག་གུ་གཅིག་བྲིས་དགོས་ནས་ཚིག་རེ་རེ་ལ་ཡ་བསམ་བློ་བཏང་ནས་ཞེ་པོ་ཅིག་བྲིས་དགོས་ཀྱི་འདུག་ཁོ་དེབ་བྲིས་ལབ་ཡ་དེ་ལས་སླ་པོ་མ་རེད་བ། ཁ་ནས་འདུག་སྐད་ཆ་བཤད་ཡ་དང་འདྲ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེབ་བྲིས་དུས་ཙམ་པ་ཚིག་རེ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 ་བྱས་ནས་བསམ་བློ་བཏང་དགོས་དུས། ཨ་ནི་དེབ་149་ལ་ཡ་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ་ད་ཚང་མ་ལོག་གི་མཁྱེན་གསལ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཀྱང་། ཀིརྟི་རིན་པོ་ཆེ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ལོ་རྒྱུས་སོགས་ཀྱི་ཐོག་མཛད་རྗེས་ཆེན་པོ་བཞག་པར་ངོས་འཛིན་ཡོད་པ་གསལ་སྟོན་གནང་གི་འདུག་ཝཱ་ར་ཎ་སི་རེད། ཨ་ནི་དེ་ག་ནང་བཞིན་གྱི་དགེ་རྒན་གྱི་འོས་སྦྱོང་རེད། ཨ་ནི་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་ཅིག་སློབ་སྦྱོང་རང་གི་ཐོག་ནས་མི་ཚེ་སྐྱེལ་གནང་ཤག་དེ་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་རེད། དེ་ཚོ་ལ་རིག་གཞུང་གི་ཐོག་ནས་ཞབས་ཕྱི་ཞུ་ཡ་དེ་འདྲ་ཡིན་དུས། ད་རིན་པོ་ཆེ་གིས་ད་ང་རང་ཚོ་བོད་ཀྱི་བརྩམས་ཆོས་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ལོ་རྒྱུས་རེད། དེ་ཚོ་གི་ཐོག་ལ་དངོས་གནས་ཀྱི་ད་ཕྱག་རྗེས་ཆེན་པོ་ཅིག་བཞག་ཐུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་ལོ་ལྔ་ཚན་གྱི་འཆར་གཞི་གི་ནང་ཚང་མ་རྒྱ་ནག་གི་སྐད་ཡིག་བཤད་མཁན་དུ་བསྒྱུར་བ་གི་ལས་འགུལ་སྤེལ་བཞིན་ཡོད་པས། ཛ་དྲག་གནས་སྟངས་དེར་བརྟེན་ནས་ང་ཚོས་ཀྱང་རང་མི་རིགས་ཀྱི་རིག་གནས་དང་སྐད་ཡིག་ལ་ཤུགས་རྒྱག་དགོས་པ་གི་སྐོར་གསལ་སྟོན་གནང་གི་འདུག་རྒྱ་སྤྱི་ཚོགས་དེ་གཅིག་ཆགས་ཡས་དང་། ཨ་ནི་སྤྱི་ཚོགས་ཀྱི་ཡི་གེ་དེ་གཅིག་ཆགས་ཡས། སྐད་ཡིག་དེ་གཅིག་ཆགས་ཡས་ཀྱི་ལས་འགུལ་ཅིག་སྤེལ་བསྡད་དུས་ཙ་ནས། དེ་ལ་དཔེ་དཔེ་གི་ཛ་དྲག་གི་གནས་སྟངས་དེར་བརྟེན་ནས། ཨ་ནི་ང་ཚོའི་གི་རང་མི་རིགས་ཀྱི་རིག་གནས་དང་སྐད་ཡིག་དེའི་ཐོག་ལ་ཡ་ཤུགས་རྒྱབ་དགོས་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གཞུང་དང་བོད་མི་རིགས་ཀྱི་ངོ་བོ་བསྒྱུར་བཞིན་པ་གི་གནས་སྐབས་འདིར། བོད་ཀྱི་རིག་གཞུང་སྐད་ཡིག་སྲ་བརྟན་བྱེད་དགོས་པ་གི་བརྡ་ལན་མཚོན་ཆེད། སྐད་ཡིག་རིག་གནས་ཀྱི་ཐོག་ནུས་པ་ཆེན་པོ་བཏོན་བཞག་པའི་ཀིརྟི་རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་འདི་ཕུལ་བ་གི་སྐོར། ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ་བསོད་ནམས་རྒྱལ་མཚན་ལགས་ནས་འགྲེལ་བརྗོད་གནང་གི་འདུག་དེ་ཡོང་འདི་འདྲ་ཅིག་ཚད་ཡོང་དུས་གང་ རྩོམ་ཡིག་འབྲི་མཁན་མང་པོ་འདུག་ཡིན་པ་ཡིན་ན་མཐོ་དམའ་བར་གསུམ་ཁྱོན་ཡོངས་ལ་ཁྱབ་བསྡད་མཁན་ཁྱབ་རྒྱ་ཆེན་པོ་དེ་རིན་པོ་ཆེ་ཉག་གཅིག་ཆགས་ཡོང་བ་ཡིན་ནི་སྐབས་ད་རིན་པོ་ཆེ་ཡ་ཕ་ཡ་གཏན་འཁེལ་བྱས། འོ་ད་དེ་འདྲ་བྱས་ཁྱོང་ཡ་དང་ཕ་ཡ་ད་ག་རང་རེད། མདོ་སྨད་ཀྱི་བླ་ཆེན་གྲས་དང་བཙན་བྱོལ་བོད་གཞུང་གི་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་དགེ་འདུན་ཆོས་འཕེལ་གྱི་རབ་བྱེད་དང་སློབ་དེབ་བློ་གསར་མགུལ་རྒྱན་སོགས་ཆོས་སྲིད་ཀྱི་བསླབ་བྱ་སྣ་ཚོགས་དང་འབྲེལ་བ་གི་ལྗགས་རྩོམ་པོ་ཏི་140ལྷག་མཛད་ཡོད་པས། དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་དང་སྤྱི་ཟུར་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ། འབུམ་རམས་པ་སློབ་དཔོན་བསོད་ནམས་རྒྱལ་མཚན་དང་ནང་ག་སངས་རྒྱས་བསྟན་དར་སོགས་ཀྱིས་མཛད་སྒོ་འདི་དང་འབྲེལ་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་ཁག་གི་སྟེང་མཁས་པའི་བགྲོ་གླེང་ཟིག་ཀྱང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཟི་ར་ཟི་ཡ་གིས་འཛམ་གླིང་ཆུ་གི་བདུན་ཕྲག་སྟེང་གི་ལྷན་ཚོགས་ཐོག་བོད་ཀྱི་སྐྱེ་ཁམས་སྐོར་དང་ཧི་མ་ལ་ཡ་ཁུལ་གྱི་ཆུ་གི་བདེ་འཇགས་དཀའ་ངལ་ལ་གདོང་ལེན་མཛད་ཚུལ་སྐོར་ལ་གསུང་བཤད་གནང་སྐབས། བོད་ནང་གི་ཆུ་ཤུགས་གློག་འདོན་གྱི་ལས་གཞི་སྤེལ་སྐབས་ས་གནས་བོད་མི་ཚོ་ལ་བསམ་ཚུལ་མ་དྲིས་པར་ལས་དོན་སྤེལ་བ་དེ་ནོར་འཁྲུལ་ཡིན་པ་གསུངས་འདུག་དེ་ཡང་ལྷན་ཚོགས་དེ་གི་སྟེང་ལྕམ་ཨུ་ཟི་ར་ཟི་ཡ་གིས་བོད་ཀྱི་ལྷོ་ཕྱོགས་ཀྱི་མཐའ་མཚམས་ས་ཁུལ་བརྒྱུད་ནས་འཛམ་གླིང་སྟེང་གི་འཁྱགས་རོམ་ཆུ་གི་གཏེར་རྫས་ཆེ་ཤོས་དེ་ཧི་མ་ལ་ཡ་གི་རི་རྒྱུད་དུ་ཡོད་པ་དང་། དེ་ནི་རྒྱུན་དུ་གནས་གསུམ་པ་ཞིག་ཡིན་པའི་གི་ཧི་མ་ལ་ཡ་རི་རྒྱུད་དུ་སྤྱི་ལེ་གྲུ་བཞི་མ་10000ལྷག་ལ་འཁྱགས་རོམ་གྱིས་ཁེངས་པ་རེད། འཁྱགས་རོམ་གྱིས་ཨེ་ཤ་ཡ་གི་ལྷོ་ཕྱོགས་དང་ལྷོ་ཤར་གྱི་ས་ཁུལ་ཡོངས་སུ་གཙང་ཆུ་རྒྱག་གི་ཡོད་པ་དེ་དག་གིས་འཛམ་གླིང་གི་མི་འབོར་གྱི་བརྒྱ་ཆ་23ཟིན་པའི་མི་གྲངས་ཐེར་འབུམ་གཅིག་དུང་ཕྱུར་8ཙམ་ལ་འཐུང་ཆུ་མཁོ་འདོན་མཛད་ཀྱི་ཡོད་པ་རེད། ཡིན་ནའང་གནམ་གཤིས་འགྱུར་ལྡོག་དང་རྨང་གཞི་འཛུགས་སྐྲུན་གྱི་གནད་དོན་སོགས་ཀྱིས་གཙང་ཆུ་གི་འབྱུང་ཁུངས་གལ་ཆེན་འདི་ལ་མུ་མཐུད་ཉེན་ཁ་སྤྲད་ཀྱི་ཡོད་པ་རེད། དཔེར་ན་རྒྱ་ནག་གཞུང་གིས་བོད་མི་ས་ཡ་དྲུག་གི་བསམ་ཚུལ་དང་ལེན་མ་བྱས་པ་ལ་ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་མཐོ་སྒང་དུ་ཆུ་གློག་བཟོ་སྐྲུན་གྱི་གཞི་རྒྱ་ཆེ་བོ་གི་ལས་གཞི་ཤུགས་ཆེ་སྤེལ་ནས་སྲོལ་རྒྱུན་གྱི་བོད་མི་ས་གནས་ནས་གནས་སྤོ་བྱེད་དགོས་བྱུང་བ་དང་། ལས་གཞི་འདི་དག་གིས་ཆུ་བོ་གི་སྨད་རྒྱུད་ཀྱི་རྒྱལ་ཁབ་ནང་གི་ཆུ་གི་བདེ་འཇགས་ལ་ཡང་ཤུགས་རྐྱེན་ངན་པ་ཐེབས་ཡོད་ཅེས་སྐྱོན་བརྗོད་གནང་འདུག་ལ། འཛམ་གླིང་ཆུ་གི་བདེ་འཇགས་ཇེ་ཞན་དུ་འགྲོ་བཞིན་པའི་གི་སྐབས་འདིར་ས་ཁུལ་འདི་གི་མི་འབོར་མི་གྲངས་ཐེར་འབུམ་གཅིག་དང་དུང་ཕྱུར་8ཙམ་ལ་འཐུང་ཆུ་གི་མཐུན་རྐྱེན་ཉུང་དུ་ཕྱིན་པ་དེས་ཆུ་གི་འཛམ་གླིང་གི་ཁོར་ཡུག་དང་དཔལ་འབྱོར་སྤྱི་ཚོགས་བཅས་ལ་ཤུགས་རྐྱེན་ངན་པ་ཐེབས་ངེས་ཡིན་པ་གསུངས་འདུག་བོད་མི་མང་སྤྱི་འཐུས་ཚོགས་ཆུང་ནས་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་གིས་བོད་ནང་མི་རིགས་རྩ་མེད་ཀྱི་སྲིད་བྱུས་སྤེལ་བཞིན་པའི་གནད་དོན་དེ་ཚོ་གསལ་སྟོན་གནང་འདུག་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་དང་། ཚོགས་ཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་རྣམ་པ་ཚོ་ནས་གྲུབ་ཀྱི་སྤྱི་འཐུས་ཚོགས་ཆུང་ནས་སྤྱི་ལོ་2024ཟླ་བ་8པ་གི་ཚེས་22དང་23བཅས་ཉིན་གྲངས་གཉིས་རིང་ནིའུ་ཛི་ལན་ནང་བོད་དོན་ཞུ་སྐུལ་གྱི་ལས་རིམ་ཞིག་བསྐྱངས་གནང་འདུག་བོད་མི་མང་སྤྱི་འཐུས་ཚོགས་ཆུང་ནས་སྐབས་དེར་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་ཨིན་གྷི་རིཌ་ལེ་རི་MPདང་ཌན་བེ་ཌོ་སི་རྣམ་པ་གཉིས་ཀྱི་སྣེ་ཁྲིད་འོག་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་ཁག་བདུན་དང་ལྷན་དུ་མཇལ་འཕྲད་ཀྱིས་རྒྱ་ནག་གཞུང་གིས་བོད་ནང་དུ་བཅའ་སྡོད་སློབ་གྲྭ་གསར་འཛུགས་སོགས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་སྤེལ་བཞིན་པའི་གནད་དོན་དེ་ཚོ་དང་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས། དེ་བཞིན་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་སོགས་ཀྱི་གནད་དོན་འགྲེལ་བརྗོད་གནང་བ་དང་སྦྲགས། གྲོས་ཚོགས་འཐུས་མི་རྣམས་ནས་རྒྱ་ནག་གི་དཔོན་རིགས་ནིའུ་ཛི་ལན་ནང་ཡོང་སྐབས་སུ་བོད་རྒྱ་ཞི་མོལ་ཡོང་ཐབས་དང་ཆིངས་ཡིག་ཇི་འདྲ་ཞིག་འཇོག་རུང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་དེ་ངེས་པར་དུ་ཐོག་མ་གི་ཆ་རྐྱེན་ཐོག་འཇོག་ཐབས་གནང་རྒྱུ་གི་རེ་སྐུལ་གནང་ཡོད་པ་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། སོག་ཡུལ་དུ་ཐང་ག་གི་འགྲེམས་སྟོན་གནང་བའི་དམིགས་ཡུལ་གཙོ་བོ་ནི་བོད་དང་སོག་པོ་བར་གྱི་རི་མོ་གི་སྒྱུ་རྩལ་གྱི་ཐད་སྟོང་ཆ་སྐོང་རྒྱུ་གི་ཆེད་དུ་ཡིན་ཞེས་ཐང་ག་སྒྱུ་རྩལ་བ་བུ་ཆུང་ནོར་རྒྱས་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་འདུག་གནས་ཚུལ་འདི་སྐོར་གསར་འགོད་པ་བདེ་སྐྱིད་ཀུན་དྲན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་12ནས་22བར་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་ནང་ཡོད་པའི་སོག་པོའི་གཞུང་དགོན་དགའ་ལྡན་ཐེག་ཆེན་གླིང་དུ་བོད་ཀྱི་སྨན་ཐང་ལུགས་ཀྱི་ཐང་གའི་སྒྱུ་རྩལ་བ་བུ་ཆུང་ནོར་རྒྱས་ལགས་ནས་ཐང་གའི་འགྲེམས་སྟོན་གནང་ཡོད་པ་ལྟར། ཐེངས་འདིར་བུ་ཆུང་ནོར་རྒྱས་ལགས་ནས་ཐང་གའི་འགྲེམས་སྟོན་གནང་ཐུབ་པའི་བརྒྱུད་རིམ་ནི། ཕྱི་ལོ་2023ལོར་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ཏུ་ཆིབས་བསྒྱུར་སྐབས། བུ་ཆུང་ནོར་རྒྱས་ལགས་ནས་ཕྱི་ལོ་2024ལོར་བྱ་དོ་རིན་པོ་ཆེ་མཆོག་ནས་སོག་ཡུལ་དུ་དུས་འཁོར་དབང་ཆེན་གནང་རྒྱུ་ཡིན་པ་དང་སྟབས་བསྟུན། ཁོང་རང་ཉིད་ནས་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐང་གའི་འགྲེམས་སྟོན་ཞིག་གནང་འདོད་ཡོད་པའི་སྐོར་སྙན་སེང་ཞུས་པར། སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ནས་མཐུན་འགྱུར་རོགས་རམ་གནང་རྒྱུའི་ཞལ་བཞེས་བཟང་པོ་ཐོབ་ཡོད་པ་དང་། མ་ཟད་བུ་ཆུང་ནུབ་རྒྱ་ལགས་ཀྱིས་གསུངས་ན། ཐེངས་འདིར་ཐང་གའི་འགྲེམས་སྟོན་གྱི་དམིགས་ཡུལ་གཙོ་བོ་ནི་བོད་དང་སོག་པོ་བར་གྱི་རི་མོའི་སྒྱུ་རྩལ་སོགས་ཀྱི་ཐད་སྟོང་ཆ་བསྐང་རྒྱུའི་ཆེད་དུ་ཡིན་ཞེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། བསམ་པ་ནང་བཞིན་གྱི་ད་ཆ་ཚང་བ་ཞིག་ད་ཡོང་གི་མ་རེད། ཡིན་ནའི་རེ་བ་ག་ལ་གང་འཚམ་ཅིག་སོ་སོས་འགྲུབ་བསམ་གྱི་འདུག། ཁ་ཅིག་ནི་སོག་པོའི་ནང་ལོགས་ལ་དེ་ལ་བོད་པའི་གི་སྒྱུ་རྩལ་གྱི་ཐོག་ལ་སྔ་མོ་ནས་གི་ཁ་ཁ་རྗེ་བཙུན་སྐུ་ཕྲེང་དང་པོ་སྐུ་མདུན་ཛ་ན་བཛྲ་ཁོ་རང་གི་ཕྱག་རྒྱུན་གྱི་ཐོག་ལ་ལག་ལེན་བསྟར་མཁན་དེ་མང་པོ་ཞེ་པོ་ཞིག་འདུག་ར། ད་ཡིན་ནའི་ཁོ་ཚོའི་ནང་ནས་ཏོག་ཙམ་ག་ཟེར་རེད། དོ་སྣང་ཡོད་མཁན་རྒན་ལགས་ཚོ་དེ་ཡུ་ནི་ཝར་སི་ཊི་གི་ཛ་ན་བཛྲ་ཡུ་ནི་ཝར་སི་ཊི་གི་རྒན་ལགས་ཚོ་ཕེབས་བྱས། ཐུགས་ཁུར་དོ་སྣང་ཞེ་དྲག་གནང་སོང་ར། གནང་བྱས་ཨ་ནི་ཕར་ཚུར་ཅིག་དེའི་ཐོག་ལ་བོད་ཀྱི་ཁྱད་ཆོས་ག་རེ་ཡོད་མེད་དང་སོག་པོའི་ཁྱད་ཆོས་ག་རེ་འདུག་དེ་ཚོའི་ཐོག་ལ་འབྲེལ་བ་འདྲ་པོ་ཅིག་ཡག་པོ་ཞེ་དྲག་བྱུང་སོང་ལགས། མ་ཟད་བུ་ཆུང་ནུབ་རྒྱ་ལགས་ཀྱིས་གསུངས་ན། ཕྱི་ཚེས་13ཉིན་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ཐང་གའི་འགྲེམས་སྟོན་ཐོག་ཆེད་ཕེབས་ཀྱིས་བོད་ཀྱི་ཐང་ག་ངོ་སྤྲོད་དང་འབྲེལ་བོད་དང་སོག་པོའི་བར་གྱི་འབྲེལ་བའི་སྐོར་བཀའ་སློབ་སྩལ་ཡོད་པ་རེད་འདུག། བུ་ཆུང་ནུབ་རྒྱ་ལགས་ནས་ཐོག་མར་ཐང་གའི་སྒྱུ་རྩལ་སྐོར་སློབ་སྦྱོང་གནང་བའི་བརྒྱུད་རིམ་ནི། དེ་སྔ་པཎ་ཆེན་སྐུ་ཕྲེང་10པའི་སྐབས་སུ་བོད་ནང་གི་བོད་ཕྲུག་རྣམས་སློབ་སྦྱོང་གི་ཁོར་ཡུག་ནང་མེད་པར་གཟིགས་པར་བརྟེན། བོད་ཕྲུག་ཁག་ཅིག་སྒྱུ་རྩལ་སྦྱོང་བརྡར་གྱི་སློབ་གྲྭར་མངགས་གནང་བའི་ཁྲོད། ཐང་གའི་སྒྱུ་རྩལ་ལ་སློབ་སྦྱོང་གནང་རྒྱུའི་གོ་སྐབས་བྱུང་ཡོད་ཅིང་། ཕྱིས་སུ་སློབ་དཔོན་རྣམས་དང་ལྷན་དུ་ཁོང་ནས་བོད་ནང་དུ་རྟེན་གཞི་བྱས་པའི་སེ་འབྲས་དགའ་གསུམ་གཙོས་པའི་དགོན་སྡེ་ཁག་ཏུ་ཉམས་གསོ་གནང་རྒྱུའི་གོ་སྐབས་བྱུང་ཡོད་སྐོར་གསུང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ས་ལུ་སྒ་ར་གནས་སྡོད་ཁ་ཐོར་བུད་མེད་རྣམས་གཅིག་སྒྲིལ་གྱི་ནུས་པ་སྤུངས་ཆེད་དང་། ས་ལུ་སྒ་ར་ས་ཚིགས་ཀྱི་གལ་གནད་ལ་བརྟེན་ནས་ཁུལ་དེ་ལ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་ཡོད་སྐོར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་གསུངས་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་23ཉིན་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་རའི་ནང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་ཡོད་པ་རེད། ས་ལུ་ག་ར་ཞེས་པའི་གྲོང་ཁྱེར་དེ་བཞིན་འབྲུག་བལ་ཡུལ། བང་ལ་དེཤ། ཨ་རུ་ན་ཅལ། དེ་བཞིན་ཀ་རྡོར་སྒང་གསུམ་ཁུལ་གྱི་འདྲེས་མཚམས་འཁེལ་བའི་ས་ཚིགས་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། སྔོན་མ་ཡིན་ན་ས་ལུ་ག་ར་ཁུལ་དུ་བོད་མི་གནས་སྡོད་བྱེད་མཁན་ཉུང་ཤས་ལས་མེད་པ་དང་། ད་ལྟའི་ཆར་ཁུལ་དེར་ཀ་རྡོར་སྒང་གསུམ། ཤི་ལོང་། དི་མ་པུར་དང་ཨ་རུ་ན་ཅལ་ཁུལ་ནས་བོད་མི་གནས་སྡོད་བྱེད་མཁན་ཁྱིམ་ཚང་མི་ཉུང་བ་ཞིག་ཡོད་པ་རེད། ད་རེས་ས་ལུ་ག་ར་ཁུལ་དུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི། ས་ལུ་ག་ར་ཁུལ་དུ་གནས་སྡོད་ཁ་ཐོར་བུད་མེད་རྣམས་མཉམ་རུབ་དང་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་ཡོང་ཆེད་དང་། ས་ལུ་ག་རའི་ས་ཆའི་གནས་བབ་ཀྱི་ཆ་ནས་ས་ལུ་ག་རའི་ནང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་ཡོད་སྐོར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལྟ་ས་ལུ་ག་ར་ལ་དེ་གི་བུད་མེད་མང་པོ་ཅིག་ས་ལུ་ག་ར་ལ་འདུག་འབྱོར་བསྡད་ཤག་ཀ་རྡོར་སྒང་གསུམ་གྱི་བུད་མེད་མང་པོ་ཅིག་དེ་ཡིན་དུས་ཚང་མ་ཚུར་རུག་རུག་བཟོས་བྱས་ནས་དེ་ལ་ས་གནས་བུད་མེད་ཡན་ལག་ཅིག་བཙུགས་པ་ཡིན་ན་ཡང་ཁོ་རང་ཚོ་གཅིག་ཕན་གཅིག་གྲོགས་ལ་ཡང་ཕན་ཐོགས་ཅིག་ཡོད་པ་དང་། ད་ག་ནང་བཞིན་ཆོས་ཕྱོགས་དང་མཛད་སྒོ་དང་ག་རེ་ཡིན་པ་ཡིན་ན་མཉམ་རུབ་ཐོག་ནས་ཞུ་ཐུབ་ཡས་དང་། བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་མཉམ་དུ་ལ་འདུག་ཟེར་ནས་བདག་པོ་རྒྱབ་ཐུབ་ཡས་དང་། ཨ་ནི་གཅིག་གཅིག་ལ་དུས་ཆེན་དང་དུས་དྲན་དང་འདི་འདྲའི་མང་པོ་ཅིག་མཉམ་དུ་སྲུང་བརྩི་ཞུ་བསྡད་དུས། ཁོ་རང་ཚོ་ནང་ཁུལ་ཐུག་པ་ཡིན་ན་ཡང་བོད་སྐད་རྒྱབ་ཡས་དང་འདི་འདྲའི་ཅིག་མང་པོ་ཅིག་ལ་ཕན་ཐོགས་དགོས་པ་རྒྱུ་མཚན་ད་མཐོང་བྱས་ནས་ང་ཚོས་ཀྱི་ད་རིང་དེ་ལ་བཙུགས་ཐུབ་པ་ཅིག་ཆགས་བསྡད་ཡོད་རེད། སྲད་རྒྱུད་གྲྭ་ཚང་གི་མཁན་པོ་བློ་བཟང་དབང་འདུས་ལགས་ཀྱིས་ད་རེས་ས་གནས་སུ་ཚོགས་པ་བཙུགས་པ་ཙམ་མིན་པར། གཙོ་ཆེ་ཤོས་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཕྱག་ལས་གནང་གལ་ཆེ་བའི་སྐོར་གསུངས་གནང་སོང་། དགྲ་ལ་ཕར་ཁ་གཏད་བཅག་པ་ལ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་མེད་ན་ཨ་ནི་དགྲ་ལ་ཁ་གཏད་བཅག་ཡ་དཀའ་ལས་ཁག་པོ་རེད། རང་བཙན་རྩོད་མཁན་ཡིན་ན་རྩོད་ཐུབ་ཡ་དཀའ་ལས་ཁག་པོ་རེད། འོ་ད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་མཁན་ཡིན་ན་འགྲོ་ཡ་དཀའ་ལས་ཁག་པོ་རེད་བསམ་དྲན་གྱི་འདུག་ནང་ལོགས་ལ་དངོས་གནས་རྡོག་རྩ་གཅིག་སྒྲིལ་ཅིག་ཡོད་ན། འོ་རྒྱ་ནག་གཞུང་སྙིང་འདར་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་གལ་ཆེ་ཤོས་ཅིག་རེད། འདི་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་གྱི་གཙོ་བོ་གཅིག་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་བཀའ་སློབ་ལམ་སྟོན་གྱི་གཙོ་བོ་གཅིག་རེད། ང་ཚོའི་ཤོག་ཁག་ཁྱོད་ཚོའི་ཤོག་ཁག་ཤོག་ཁག་ཕན་ཚུན་འཐེན་རེས་བྱས་འདི་འདྲ་ནམ་ཡང་མ་བྱེད་ཟེར་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡང་ནས་ཡང་དུ་ཕེབས་བསྡད་ཡོད་རེད། བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་ཐོག་མར་ཕྱི་ལོ་1959འི་ཟླ་བ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་གཞུང་གིས་བོད་མིར་དྲག་གནོན་བྱེད་སྐབས་ཕོ་བྲང་པོ་ཏཱ་ལའི་མདུན་དུ་བོད་མདོ་དབུས་ཁམས་གསུམ་ནས་བུད་མེད་སྟོང་ཕྲག་མང་པོས་རྒྱ་དམར་གྱི་དབང་སྒྱུར་ལ་ངོ་རྒོལ་བྱེད་སྐབས་ཚོགས་པ་དེ་བཞིན་དབུ་བརྙེས་པ་ཞིག་དང་། དེ་ནས་བཙན་བྱོལ་ནང་ཕྱི་ལོ་1960འི་ཟླ་བ་3པའི་ཚེས་12ཉིན་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བུད་མེད་ཚོས་མ་སྐུལ་དང་བླངས་ཐོག་བུད་མེད་མཐུན་གྲོགས་ཚོགས་པ་ཞེས་གསར་འཛུགས་གནང་ཐུབ་པ་བྱུང་ནས་བོད་མིའི་རང་དབང་རྩ་དོན་ཆེད་དུ་ལས་འགུལ་རབ་ དང་རིམ་པ་སྤེལ་ཐུབ་པ་བྱུང་ཡོད་འདུག་དེ་ནས་ཕྱི་ལོ་1984ཟླ་བ་9པའི་ཚེས་10འི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བཙན་བྱོལ་ནང་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་ཞུ་ཐུབ་པ་བྱུང་ནས། ད་བར་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་ནང་ས་གནས་ཡན་ལག་ཚོགས་པ་58དང་བོད་ཀྱི་བུད་མེད་ཚོགས་མི་200,000བརྒལ་བ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། འགུལ་རིས་བརྙན་ཐུང་གིས་ཕྲུ་གུ་ཚོ་ལ་སྒྲུང་བཤད་པ་དང་སློབ་སྦྱོང་གི་ནུས་པ་ཤུགས་ཆེ་སྐྲུན་གྱི་ཡོད་པ་བཞིན། ཤེས་རིག་ལས་ཁུངས་ཀྱིས་བོད་ཀྱི་སྐད་ཡིག་དང་ལྷག་པར་དུ་སློབ་གྲྭ་ཁག་གི་ནང་བོད་སྐད་ཀྱི་རྨང་གཞི་བརྟན་པོ་ཞིག་ཡོང་ཆེད། བྱིས་པ་གཙང་སྦྲ་དང་ཕྲུ་གུ་རང་གི་ཐོག་ལ་དམིགས་པའི་སྒྲུང་དེབ་ལྟ་བུ་ཆ་བཞག་ནས། ཨ་ཁུ་ཕག་པ་ཞེས་པའི་འགུལ་རིས་བརྙན་ཐུང་སོགས་བཟོས་གནང་ཡོད་པ་རེད། ཐེངས་འདིའི་ལེ་ཚན་འདིའི་ནང་ཨ་ཁུ་ཕག་པ་གི་འགུལ་བརྙན་ནང་གི་ཨ་ཁུ་ཕག་པ་གི་མི་སྣ་སྒྲ་འཇུག་གནང་མཁན་མིག་དམར་ཆུང་བདག་ལགས་སུ་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་གཟིགས་གནང་རོགས་གནང་། ཨ་ལེ། ད་གཞི་ནས་དྲན་སོང་། དགོངས་དག་དགོངས་དག་ད་ལོ་དེ་ཡར་རྒས་འགྲོ་དུས་དྲན་ཤེས། འཕྲུལ་རིག་འཕེལ་རྒྱས་ཇེ་རྒྱས་སུ་སོང་བའི་སྤྱི་ཚོགས་ཁྲོད་འགུལ་བརྙན་གྱིས་ལེགས་པར་བཟོས་པའི་སྒྲུང་གཏམ་དང་ཡིད་དབང་འགུག་པའི་གཟུགས་བརྙན་ལ་བརྟེན་ནས་ལྟད་མོ་བ་ཚོའི་དོ་སྣང་འགུག་ཐུབ་ཀྱི་ཡོད་པ་མ་ཟད། དྲིལ་བསྒྲགས་རྒྱ་ཆེར་སྤེལ་བའི་ནུས་པ་ལྡན་ཡོད་ཅིང་། སྣང་བརྙན་འགུལ་རིས་ཀྱི་བརྒྱུད་ནས་བཤད་པའི་སྒྲུང་གཏམ་ནི་ནུས་ཤུགས་ཆེ་བའི་ལག་ཆ་ཞིག་ཡིན་པ་མ་ཟད། མིའི་བསམ་བློར་ཤུགས་རྐྱེན་སྤྲོད་པའི་ནུས་པ་ལྡན་ཡོད་པ་དང་། རྣ་བར་སྙན་པ། ཡིད་ལ་ཟུག་པ་སོགས་ཀྱི་ཐབས་ལམ་ཞིག་ཡིན་པ་རེད། བོད་སྐད་ནང་བཟོས་པའི་འགུལ་བརྙན་སྒྲུང་གཏམ་འདོན་སྤེལ་གནང་མཁན་ཡོད་ཀྱང་ཉུང་དྲགས་པའི་སྟོང་ཆ་ཞིག་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ནས་འགན་བཞེས་ཏེ། འགུལ་བརྙན་བཟོ་སྒྲིག་གི་ལས་འཆར་འདི་ཕྱི་ལོ་2017ཟླ་བ་6པའི་ནང་འགོ་བརྩམས་པ་དང་། བྱིས་པའི་སྒྲུང་དེབ་ལ་གཞི་བཅོལ་ནས་ད་བར་འགུལ་རིས་བརྙན་ཐུང་50ལྷག་ཙམ་བཟོས་གནང་ཡོད་པ་དང་། ཨ་ཁུ་ཕག་པ་དང་བསྟན་འཛིན་གྱི་འཛམ་གླིང་ཞེས་པ་YouTube་ཤེས་རིག་དྲ་བརྙན་སྟེང་དར་ཆེ་ཤོས་གྲས་སུ་གྱུར་བ་མ་ཟད། ལྟད་མོ་བ་200,000ཡས་མས་བྱུང་འདུག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་པད་མ་ལགས་ཀྱིས། འགུལ་རིས་གློག་བརྙན་འདི་དག་གིས་ཕྲུ་གུ་ཚོ་ཙམ་མ་ཟད། རྒན་གཞོན་བར་གསུམ་ལ་སྐད་ཡིག་དང་རིག་གཞུང་། སྲོལ་རྒྱུན་ཐད་ལ་བག་ཆགས་ཟབ་མོ་བསྐྲུན་ཐུབ་ཀྱི་ཡོད་པར་ངོས་འཛིན་གནང་གི་འདུག་ང་ཚོ་ད་ལྟ་བསྟན་འཛིན་གྱི་འཛམ་གླིང་ཡིན་པ་ཡིན་ནའི་འདི་ནང་ལོགས་ནས་རི་མོ་བྲིས་མཁན་མང་པོ་ཅིག་ད་རྒྱ་གར་ལ་མངགས་ཀྱི་ཡོད་རེད། རྒྱ་གར་འདྲའི་སློབ་སྦྱོང་བྱེད་བཞིན་པ་འདྲ་བོ་དང་དེ་འདྲས་ལ་མངགས་ཀྱི་ཡོད་རེད། སོང་ཙང་ང་ཚོ་དང་པོ་དེ་ལ་དཔེ་ང་ཚོ་སྐུ་པར་ཡིན་ནའི་རེད། སྤུ་གུ་གི་ང་ཚོ་ཕྱུ་པ་གྱོན་བཞག་རྒྱུ་ཕྱུ་པ་གི་ང་ཚོ་དེ་ཨམ་པ་དེ་ཚོ་ང་ཚོ་དེ་འདྲས་ཡོད་རེད་བ། ད་རྒྱ་གར་གྱི་ཕྱོགས་སྙིང་རྗེ་ཧ་གོ་མ་རེད་བ། དེ་འདྲས་བྲིས་བཞག་རྒྱུ་དང་ཨ་ནི་མཆོད་གཤོམ་དང་དེ་ནས་ཕྱིན་ནས་ད་ཅིག་སྙིང་རྗེ་བོད་པའི་གི་དེ་ཚོ་ཁོང་ཚོ་ལ་གོམས་གཤིས་མེད་དུས་སྐབས་ལ་ད་དཔེ་ཞིབ་ཚགས་པོ། ཕྱུ་པ་འདི་དེ་འདྲས་རེད། ད་ཁ་ཤས་ང་ཚོ་དབུས་གཙང་ཕྱུ་པ་ཡིན་ན་ཕྱུ་པ་གང་ཚང་ཚོན་ཁྲ་གཅིག་ཡིན་ན་ཡང་སྐེ་རགས་དེ་ཁོང་ཚོ་ཧ་གོ་མི་འདུག་ཚོན་ཁྲ་གཞན་པ་ཞིག་བཏང་ནས་ད་དེ་འདྲས་དཔེ་ཞིབ་ཚགས་པོ་གི་དེ་འདྲས་ཁོང་ཚོ་ལ་དེ་ཕྱུ་པ་ཁེག་བོད་པའི་སྤྱི་ཚོགས་ནང་འགུལ་རིས་བརྙན་ཐུང་བཟོ་སྒྲིག་གནང་མཁན་ཉུང་ངུ་ལས་མེད་ཀྱང་། དེ་དག་གིས་གཞི་རིམ་སློབ་ཕྲུག་ཚོའི་ཤེས་བྱའི་བསམ་བློར་ཡར་རྒྱས་གཏོང་བའི་ནུས་རྩལ་སྦྱོང་བརྡར་གྱི་ཆ་རྐྱེན་ཞིག་ཡིན་པ་རེད། ད་ད་ལྟ་དེ་ང་ཚོ་ཨ་ཁུ་པགས་པ་ཞེས་པ་དེ། དེ་ག་མི་ཌི་ཡམ་ད་དེ་ག་ལ་ཨེ་ནི་མེ་ཤན་གྱི་དབྱེ་བ་དེ་3D་ནང་ལ་ཚུད་འགྲོ་རེད། དེ་3D་ཨེ་ནི་མེ་ཤན་ནང་ལ་འོན་དེ་ནང་ལོགས་ལ་ད་ངེད་ཀྱི་ང་ཚོ་ཨེ་པི་སོ་ཌི་ལེའུ་8་པ་ 9་པ་10་པ་དེ་ང་ལ་ནི་ད་ལྟ་མཇུག་སྡོམ་དེ་མ་ཤེས་རག་ཡོད་མ་རེད། འགུལ་བརྙན་ཆེད་ལས་པ་ངག་དབང་མཁྱེན་རབ་ལགས་མཐོ་སློབ་འགྲིམ་སྐབས་སུ་འགུལ་བརྙན་བཟོ་སྐྲུན་གྱི་སློབ་སྦྱོང་གནང་ཡོད་པ་དང་། རྒྱ་གར་ནང་གི་Studio 56་ཞེས་པའི་ནང་ཕྱག་ལས་གནང་མྱོང་ཡོད་པ་དང་། ད་ཆ་རྒྱ་གར་ནང་རྟེན་གཞི་བྱས་པའི་Zebu Animation Studio་ཞེས་གློག་ཀླད་འགུལ་བརྙན་ཁང་ཞིག་ཏུ་ཕྱག་ལས་གནང་བཞིན་ཡོད་ཅིང་། ལས་ཁུངས་དེ་གཉིས་བརྒྱུད་ད་བར་རྒྱལ་སྤྱིའི་སྟེང་ཡོངས་གྲགས་ཆེ་བའི་འགུལ་བརྙན་Mia and Me: The Hero of Sanitopia་ཞེས་པ་དང་། ཨ་རིའི་གཞས་པ་གྲགས་ཅན་Pharrell Williams་གྱི་མི་ཚེའི་སྒྲུང་གཏམ་Lego་ཡི་འགུལ་བརྙན་བཟོ་སྒྲིག་བྱེད་མཁན་ཁོངས་སུ་མཉམ་ཞུགས་གནང་འདུག་ད་རྒྱ་གར་སྤྱི་ཚོགས་ལས་ཀ་བྱེད་དུས་རྒྱ་གར་ཅིག་ད་སླེབས་དུས་རྒྱ་གར་ནང་ལོགས་ད་སོ་སོ་ལས་ཀ་བྱེད་དུས་ཁོང་ཚོ་གི་last credit་ནང་ལོགས་མིང་ལི་ད་སོ་སོ་ཨེ་ནི་མེ་ཤན་ལབ་ནས་ཨེ་ནི་མེ་ཊར་ལབ་ནས་ངག་དབང་མཁྱེན་རབ་ལབ་ནས་སླེབས་དུས་ཁོ་ཚོ་ཡང་ཅིག་ཚོར་བ་ཅིག་ད་འོན་ཏེ་ད་ཡང་ད་ལྟ་དེ་ཚོར་བ་རྦད་དེ་མ་འདྲ་བ་འགྲོ་ཞིག་འདུག་སོ་སོ་གི་ཡང་ཅིག་ད་ལྟ་འགྲོ་ཡིན་ན་ཚང་མ་སོ་སོ་བྱེད་རྒྱུ་བྱས་ཅིག་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལོར་ད་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་བསམ་བློ་བཏང་ནས་བྱེད་དུས་ཡང་ཅིག་ཚོར་བ་ལོགས་ཀ་འགྲོ་ཞིག་འདུག་བོད་པའི་སློབ་གྲྭའི་ནང་འགུལ་བརྙན་བཟོ་སྐྲུན་གྱི་རྨང་གཞིའི་སློབ་ཚན་དང་སློབ་ཁྲིད་མེད་པ་དང་། རི་མོའི་དོ་དབྱིངས་སོགས་ལ་རོལ་ཚེ་དུས་ཚོད་འཕྲོ་བརླག་གཏོང་བ་ལྟ་བུར་ངོས་འཛིན་བྱས་པའི་རྐྱེན་གྱིས། བོད་པའི་སྤྱི་ཚོགས་ནང་འགུལ་བརྙན་ཆེད་ལས་པ་ཡོང་བར་དཀའ་ངལ་ཆགས་ཀྱི་ཡོད་པ་ངག་དབང་ལགས་ཀྱིས་ངོས་འཛིན་གནང་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགོད་པ་སྒྲོལ་མ་ལྷ་མོ་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།